ལྷན་རྒྱས་ཚོ་ཚང་མ་ལོག་ལ་ཡ་སྐུ་ཁམས་བཟང་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། དེ་རིང་འདིར་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེའི་སྐབས་སུ་དེ་ལ་ཡིན་ན་ང་རང་ད་ལྟ་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ལ་ཡ་འདུག་སེ་ལངས་ཀྱི་ཡོད། ད་ལྟའི་ང་དེ་ས་འདི་ནི་སན་ཧྥ་རན་སིས་ཀོ་ཀ་ལི་ཧྥོར་ནི་ཡ། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་ཚོགས་མི་ཞིག་འདུག་སེ་ཡིན། ལྷན་རྒྱས་ཚོ་གིས་གལ་སྲིད་ངས་ད་རིང་འདིར་སྐད་ཆ་བཤད་པའི་གི་ནང་དོན་འདི་གལ་སྲིད་མོས་མཐུན་གནང་གི་ཡོད་ན་རྒྱབ་སྐྱོར་གནང་རོགས་གནང་ཟེར་འདིར་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ལོ་ལྔ་རེའི་མཚམས་ལ་ཡ་དམངས་གཙོའི་ཐོབ་ཐང་འདུག་སེ་ལོངས་སུ་སྤྱོད་ཡ་འདུག་སེ་རག་གི་ཡོད་རེད། ད་འདི་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་ཡིན་དུས་སྐབས་སུ་དང་པོ་ཐོག་མ་དེ་ལ་ཁོང་ལ་ཡ་སྒོ་གསུམ་གུས་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས་ཁོང་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་འདི་ཞུ་སྙིང་བྲོ་སོང་། ཨ་ནི་ད་ང་རང་དེ་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་སྤྱི་བཏང་སྣ་མང་ཡོད་རེད་དེ། ཡིན་ནའི་གཙོ་ཆེ་ཤོས་འདི་ད་ག་དུས་ཡིན་ནའི་ཅིག་སོ་སོ་སེམས་ཤུགས་འཕར་ཡ་གི་གཞི་འགྲོ་སོང་སོང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ཁོང་གི་བཀའ་སློབ་ལམ་སྟོན་རེད། དེ་བཞིན་གྱི་ཁོང་གིས་ད་འདས་པའི་ལོ་མང་རིང་ལ་ཡ་སྐུ་ལས་བསྐྱོན་རྒྱུ། ད་ལྟ་ཡིན་ནའི་སྐུ་ལས་བསྐྱོན་གྱི་ཡོད་རེད་ལ། ཨ་ནི་ང་ཚོའི་ཆེད་དུ་ད་དུང་ཡིན་ན་ད་དགུང་ལོ་130་སྒང་ལ་ཡ་བཞུགས་ཡ་གི་ཞལ་བཞེས་འདུག་ཐོབ་ཡོད་དུས་སྐབས་སུ་ད་སྐལ་བཟང་གི་དུས་ཚོད་འདི་ཡིན་ན་ཨ་ནི་དམ་འཛིན་གནང་བྱས་ང་རང་ཚོ་ཚང་མས་ཀྱི་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་བོད་དོན་སྤྱི་ལ་ཡ་ཕན་པའི་གི་ལས་ཀ་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཅིག་རེད་བསམ་པའི་གི་བསམ་བློ་འདི་ཡོད་དུས་སྐབས་སུ་སོ་སོ་དེ་རིང་འདིར་སྤྱི་འཐུས་ལངས་ཡ་ཐོག་ལ་ཡིན་ན་ཨ་ནི་ཐག་གཅོད་བྱེད་ཡ་ཐོག་ལ་ཡིན་ན་དཀའ་ངལ་ཞེ་དྲག་བྱུང་མ་སོང་། རང་བཞིན་ཉིད་ནས་སེམས་ཤུགས་ཅིག་སླེབས་ཡོང་གི་འདུག་འདི་རྒྱུ་མཚན་གཅིག་རེད་ལ། འདི་དང་འབྲེལ་བའི་ཐོག་ནས་སོ་སོ་ཕ་མ་བཟང་པོའི་གི་བསླབ་བྱ་རེད། རྒྱབ་སྐྱོར་རེད། དེ་དེ་བཞིན་སོ་སོའི་བཟའ་ཟླ་རེད། སྤུ་གུ་བུ་ཕྲུག་སྤུན་མཆེད་ཚང་མས་ཀྱི་རྒྱབ་སྐྱོར་དེ་ཡོད་དུས་སྐབས་སུ་སེམས་ཤུགས་འཕར་མ་ཅིག་འཕར་ཡ་གི་གཞི་ཅིག་ཆགས་སོང་། གནད་དོན་གཞན་པ་དེ་ཡིན་ན། འདས་པའི་ལོ་ལྔ་འདི་ནང་ལོགས་ལ་ཡ་ང་རང་ཚོ་ཚང་མ་ལ་ཡ་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཕྲད་པ་རེད། ལྷག་པར་དུ་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་འདི་ལ་བལྟས་ཡོང་དུས་སྐབས་སུ་དང་པོ་ཉིད་ནས་སྐབས་17་པའི་སྤྱི་འཐུས་རྣམ་པ་ཚོ་གིས་མཁྲེགས་བཟུང་གི་ལྟ་བ་ཟིན་བྱས་བར་བརྒལ་སྤྱི་འཐུས་ཚོགས་གཙོ་མདུན་ལ་ཡ་དམ་འབུལ་མ་ཕུལ་བ་བྱས་བྱས་ད་ཟླ་བ་བཞི་ལྔ་ཅིག་དུས་ཚོད་འཕྲོ་བརླག་བཏང་བ་རེད། དེ་རྗེས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ་འདུག་བཟོས་བྱས་མི་མང་བློ་ཕམ་འདུག་བྱེད་དགོས་ཡ་གི་གནས་ཚུལ་འདུག་ཆགས་པ་རེད། དེའི་རྗེས་ལ་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡིན་ན་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་དེ་ཚོ་དུས་ཚོད་ཏག་ཏག་ལ་མ་བྱས་པ་བྱས་འཛིན་སྐྱོང་བཀའ་ཤག་ལ་ཡ་དོ་ཕོག་ཆེན་པོ་ཞིག་བཏང་། བཀའ་བློན་རྣམ་པ་ཚོ་བསྐོ་ཡ་ལ་ཡ་སྐུ་མཉེལ་ཅིག་བཟོས། བྱེད་དུས་སྐབས་སུ་བོད་མི་སྤྱི་གི་རྩ་དོན་འདི་ལ་ཡ་གནོད་སྐྱོན་ཆེན་པོ་བཏང་སོང་བསམ་པའི་གི་སེམས་འཚབ་ཆེན་པོ་ཞིག་ཡོད། བློ་ཕམ་ཆེན་པོ་ཞིག་ཡོད། དེ་ཡིན་དུས་སྐབས་སུ་ད་དེ་ལ་ཡ་རྒྱབ་བཤད་ལ་བཤད་ལུང་བཤད་བཤད་བསྡད་པ་ལས། ད་དེ་རིང་འདིར་དངོས་སུ་ཡ་སོ་སོ་ལངས་ཡག་གི་ཐོབ་ཐང་འདི་ཡོད་དུས་སྐབས་སུ་འདི་འགན་འཁྱེར་བའི་ཐོག་ནས་མི་མང་ལ་ཡ་སོ་སོའི་གི་འཆར་སྣང་དང་ལས་འཆར་འདི་ཚོ་ཕར་ཞུས། རྒྱབ་སྐྱོར་འཚོལ། རྒྱབ་སྐྱོར་ཐོབ་པ་བྱུང་སོང་ན་དངོས་གནས་མི་མང་གི་འཐུས་མི་ཚད་ལྡན་ཅིག་བྱེད་དགོས་བསམ་པའི་ཀུན་སློང་དེ་བཅངས་བྱས་ངས་འདིར་སྤྱི་འཐུས་ལངས་ཡག་ཐག་གཅོད་བྱས་པ་ཡིན། འདི་བྱེད་དུས་སྐབས་སུ་གང་ལྟར་ངེད་ཀྱིས་ཡིན་ན་སྤྱི་པའི་འཐུས་མི་ཚད་ལྡན་བྱེད་ཀྱི་ལབ་དུས་སྐབས་སུ་ག་རེ་ཞུ་དགོས་ཟེར་ན། དངོས་གནས་མི་མང་གི་མངོན་འདོད་སྒྲུབ་མཁན་གྱི་འཐུས་མི་ཞིག་འདུག་བྱེད་ཀྱི་ཡིན་ལ་འདི་ཞུ་གི་ཡོད། མི་མང་གི་མངོན་འདོད་འདི་ག་རེ་རེད་ཞུས་པ་རེད་ཟེར་ན། ང་ཚོ་མི་མང་དཀྱུས་མ་ང་དང་ང་འདྲ་བའི་གི་མི་མང་ཚོ་ཡིན་ན། ཨ་ནི་མངོན་འདོད་འདི་ཚང་མ་གཅིག་པ་རེད་བསམ་གྱི་ཡོད། འདི་ནི་དང་པོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ལ་ཡ་ཤར་བསྐྱོད་བྱེད་ཡ། བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་གཞི་ལ་བཞག་པའི་ཐོག་ནས་བོད་དོན་བདེན་མཐའ་གསལ་ཡག་གི་ཐབས་ཤེས་འཚོལ་ཡག་དང་ལས་འགུལ་ལ་མཉམ་ཞུགས་བྱེད་ཡག་བོད་མིའི་སྒྲིག་འཛུགས་འདི་ལ་ཡང་དབུ་བ་དཔུང་འདེགས་ཞུ་ཡག་ང་རང་ཚོ་གི་རྩ་ཆེ་བའི་གི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོ་སྲུང་སྐྱོབ་མི་ཉམས་རྒྱུན་འཛིན་བྱེད་ཡག་འདི་ཚོ་ཡིན་ན་ད་ང་རང་ཚོ་མི་ཐོག་འདི་གི་ལས་འགན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་སྐབས་སུ་འདི་ང་ཚོའི་མངོན་འདོད་རེད་བསམ་གྱི་ཡོད་ལ། ཁྱེད་རང་ཚོ་ཡིན་ནའི་ད་ག་རང་མོས་མཐུན་ཞུ་གི་རེད་བསམ་གྱི་འདུག་ད་འདི་ཡིན་པ་རེད་ཅེ་ན་ང་རང་ཚོ་ཚང་མས་ཀྱི་བསམ་ཤེས་ཡག་པོ་བྱེད་པའི་ཐོག་ནས་ད་ལྟའི་གཉན་འཕྲང་ཅན་གྱི་དུས་ཚོད་འདི་ལ་ཡིན་ན། ང་རང་ཚོ་ཚང་མས་ཀྱི་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ལས་ཀ་བྱེད་དགོས་པ་འདི་ན་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་གནད་དོན་ཐོག་ལ་ཡིན་ན་ང་ཚོའི་མི་ཐོག་འདི་གི་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་སྐབས་སུ་ད་འདི་ག་ལ་ཡང་འདིར་བྱས་ཤུགས་རྒྱབ་དགོས་པ་དེ་ངས་གནད་འགག་ཆེན་པོ་མཐོང་གི་ཡོད། འདི་དང་འབྲེལ་བའི་ཐོག་ནས་ལས་དོན་ག་རེ་ག་རེ་བྱེད་ཀྱི་ཡིན་ཞུས་པ་རེད་ཅེ་ན། དང་པོ་ཉིད་ལ་ཡང་ང་རང་ཚོ་ཁེ་ན་ཌ་དང་ཨ་རི་ནང་ལོགས་ལ་ཡང་གཟའ་མཇུག་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ཡང་མི་ཐོག་གསར་པ་དེ་ལ་ཡང་ང་རང་ཚོ་སྐད་ཡིག་དང་རིག་གཞུང་འདི་ཚོ་ཅིག་རྩིས་སྤྲོད་ཡག་པོ་ཅིག་སྤྲད་ཐུབ་ཡ་ཆེད་དུ་གཟའ་མཇུག་སློབ་གྲྭ་ལ་ཕྲུ་གུ་ལ་སློབ་སྦྱོང་ཅིག་སྤྲད་བསྡད་ཀྱི་ཡོད་རེད། ད་དེ་ལ་ཡང་དངོས་གནས་བཙན་བྱོལ་སྒྲིག་འཛུགས་ནས་རྒྱབ་སྐྱོར་འཕར་མ་འཚོལ་བྱས་གང་ལྟར་ཕ་མས་ཀྱི་རེ་བ་རེད། དགེ་རྒན་གྱི་མངོན་འདོད་རེད། ཕྲུ་གུ་ཚོ་གི་ད་ཁོ་རང་ཚོ་གི་ཅིག་གི་རེ་བ་ག་རེ་ཡོད་པ་རེད་ཞེ་ན། ད་འདི་གཞི་ལ་བཞག་པའི་ཐོག་ནས་གང་ལྟར་ང་ཚོ་སློབ་གཞི་རྩ་འཛིན་ཚད་དང་ལྡན་པ་ཅིག་དང་གང་ལྟར་འགྲོ་སོང་བཏང་བ་དང་དུས་ཚོད་བཏང་བ་གཞི་ལ་བཞག་པའི་ཐོག་ནས་ད་གང་ལྟར་ང་ཚོ་གྲུབ་འབྲས་ཡག་པོ་ཅིག་སྟོན་དགོས་ཀྱི་ཡོད་པ་འདི་ཐོག་ལ་ཡིན་ན་ང་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བཏོན་བྱས་གང་ལྟར་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཅིག་ངས་བཟོ་ཐུབ་པ་བྱེད་ཀྱི་ཡིན། འདི་ཡིན་ན་ཅིག་གི་སོ་སོ་ཉམས་མྱོང་ཆེན་པོ་ཞེ་པོ་ཅིག་ད་དང་པོ་ཉིད་ལ་ཡ་སོ་སོ་ཕ་མ་བྱེད་པའི་ཉམས་མྱོང་ཡོད་རེད། ཕྲུ་གུ་གཉིས་འདི་གཟའ་མཇུག་སློབ་གྲྭ་བཏང་ཡིན། དེ་ནས་ཅིག་གི་སྤྱི་མཐུན་ཚོགས་པ་ནང་ལོགས་ལ་ལས་དོན་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ལྷག་པར་དུ་སློབ་གྲྭའི་ཚོགས་ཆུང་གི་ཚོགས་མི་རེད། ཤེས་ཡོན་ཚོགས་ཆུང་གི་ཚོགས་མི། ད་ག་ནང་བཞིན་གྱི་སློབ་གྲྭའི་འབྲེལ་མཐུད་པ། སྤྱི་མཐུན་ཚོགས་པའི་རྒྱུན་ལས། ཚོགས་གཙོ། སློབ་གྲྭའི་སློབ་སྤྱི་བྱས་པའི་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་ཡོད་དུས་སྐབས་སུ་དངོས་གནས་བཙན་བྱོལ་སྒྲིག་འཛུགས་ལ་ཡ་དངོས་གནས་ཧ་གོ་དོན་རྟོགས་པའི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་འཚོལ་བ་ར་བྱས་ན་ཏན་ཏན་རྒྱབ་སྐྱོར་རག་གི་རེད་བསམ་གྱི་ཡོད་ལ། ངས་ཁྱེད་རང་ཚོ་ཆེད་དུ་ལ་ཡ་ལས་ཀ་བྱེད་ཡ་ཡིན། ཕ་མ་རྣམ་པ་ཚོ་རེད། དགེ་རྒན་རྣམ་པ་ཚོ་རེད། ཁྱེད་རང་ཚོ་ངེས་པར་དུ་གནད་དོན་འདིའི་སྒང་ལ་ཡིན་ན་སེམས་ཤུགས་ཡོད་རེད། མ་ཆག་པ་བྱས་ནས་ཕྱག་ལས་གནང་རོགས་གནང་། ངས་ཀྱིས་ཁྱེད་རང་ཚོ་ལ་ཡ་རྒྱབ་སྐྱོར་ཞུ་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་འདི་ཆོད་སེམས་བརྟན་པོ་ཡོད། དེ་ནས་ང་རང་ཚོ་སྤུ་གུ་འདི་ཡར་ཐོན་འགྲོ་དུས་སྐབས་སུ་ཀོ་ལེཇ་སླེབས་དུས་སྐབས་སུ་ང་ཚོ་དེ་བདག་པོ་ཞེ་དྲག་མེད་པའི་གི་རྣམ་པ་ཞིག་མཐོང་གི་འདུག་ཁོང་རྣམ་པ་ཚོ་ལ་ཡིན་ན་ངེས་པར་དུ་ང་ཚོས་ཀྱི་བདག་པོ་རྒྱབ་བྱས། གང་ལྟར་བཙན་བྱོལ་སྒྲིག་འཛུགས་དང་དངོས་གནས་སེམས་ཐག་ཉེ་པོ་ཅིག་བཟོ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ང་རང་ཚོ་མི་ཐོག་རྗེས་མ་དེ་ལ་ཡ་སྐུ་མདུན་ཁོང་གིས་ད་རླབས་ཆེན་གྱི་མཛད་པ་འཕྲིན་ལས་འདི་ཚོ་ངོ་སྤྲོད་ཡག་པོ་ཅིག་གནང་དགོས་ཡ་དང་། ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་ཚོ་ལ་ཡིན་ན་རྒྱུས་མངའ་ཡོད་པ་བཟོ་དགོས་ཡ་དེ། རྒྱབ་སྐྱོར་དང་ལས་འཆར་སྤེལ་དགོས་ཡ་དེ་ཚོ་ཡིན་ན་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་འཛིན་སྐྱོང་བཀའ་ཤག་ནས་འདི་ག་ལ་ཡ་ཕྱག་ལས་ཡག་པོ་གནང་གི་ཡོད་རེད། འདི་ག་ལ་ཡ་ངེད་ཀྱིས་རྒྱབ་སྐྱོར་འཕར་མ་བྱས། སྤྱི་འཐུས་སྒེར་གྱི་ངོ་བོ་ནས་ཡིན་ན་ལས་ཀ་མང་པོ་ཞེ་པོ་ཅིག་བྱས་འདུག་བསམ་གྱི་འདུག་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་དགོས་ཀྱི་ཡོད་ན་ང་རང་ཚོ་མི་ཐོག་རྗེས་མ་འདི་ལ་ཡ་བརྟན་པོ་ཡག་པོ་བཟོས་བྱས་སྒྲིག་འཛུགས་ནང་ལོགས་ལ་ཡ་སླེབས་ཐུབ་ཡ་ཡོད་རྒྱུ་བཟོ་ཡ་འདི་གནད་འགག་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་དང་ཨ་ནི་ང་རང་ཚོ་སྤྱི་འཐུས་ཀྱི་ད་ལས་འགན་གཞན་པ་གཅིག་ནི་ད་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡ་དེ་རེད། དེ་ལ་ཡིན་པ་རེད་ཟེར་ན་ད་གྲོས་མ་སོང་ནས་གྲོས་འགོ་བཏོན། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་དེ་ཚོ་འཁྱེར་བྱས། གང་ལྟར་བཙན་བྱོལ་སྒྲིག་འཛུགས་ཀྱི་ཡོང་ཁུངས་མི་ཆ་ཡོང་ཁུངས་ཅིག་ཡོད་རེད་བ། འདི་ལ་ཡ་འགྱུར་བ་ཏན་ཏན་དགོས་ཡོད་པ་ཅིག་གི་གྲོས་བསྡུར་ཅིག་འགོ་བཙུགས་ཐུབ་པ་ཅིག་སོ་སོས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ད་ལྟའི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་མིའི་ཡོང་ཁུངས་འདི་ནི་རྒྱ་གར་དང་བལ་ཡུལ་གཉིས་ལ་མང་ཆེ་རག་ལས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ཡ་ང་རང་ཚོ་གི་དགོན་པ་ནང་དུ་ཡག་པོ་ཞིག་བལྟས་པ་རེད་ཟེར་ན་བོད་པའི་གི་གྲྭ་པ་གཏོང་འགྲོ་གི་ཡོད་རེད། བོད་པའི་སློབ་ཕྲུག་སློབ་གྲྭ་ནང་ལོགས་ལ་བོད་པའི་སློབ་ཕྲུག་གཏོང་འགྲོ་གི་ཡོད་རེད། ད་ལྟ་དཔྱད་པ་ཡག་པོ་ཅིག་བྱས་པ་རེད་ཟེར་ན་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཡིག་ཚད་བཏང་བའི་གི་འདི་ནང་ལོགས་ལ་ཡ་བོད་པ་གཞོན་སྐྱེས་མཉམ་ཞུགས་བྱེད་མཁན་ཞེ་པོ་ཅིག་ཉུང་འགྲོ་ཚར་ཡོད་པ་དེ་ཚང་མས་ཧ་གོ་གི་ཡོད་རེད། དེ་བྱེད་དུས་སྐབས་སུ་མ་འོངས་པ་དངོས་གནས་བཙན་བྱོལ་སྒྲིག་འཛུགས་འདི་ཡག་པོ་ཅིག་གནས་དགོས་ཀྱི་ཡོད་ན་ད་ལྟའི་མི་ཐོག་གསར་པ་ལྷག་པར་དུ་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་མཁན་ཨ་རི་དང་ཁེ་ན་ཌ་ནང་ཡོད་པའི་གཞོན་སྐྱེས་ཚོ་ཡིན་ན། དངོས་གནས་བོད་པའི་སྐད་ཡིག་དེ་ཚོ་ཐོག་ལ་ནི་སློབ་སྦྱོང་ཡག་པོ་ཅིག་སྤྲད། བོད་པའི་གི་ད་གང་ལྟར་ཞག་རྩི་ཡོད་པ་ཅིག་བཟོས་བྱས། གང་ལྟར་ཁོང་རྣམ་པ་ཚོ་ཁོ་རང་ཚོ་མི་མངོན་འདོད་ཡོད་པ་ཅིག་དང་ཨ་ནི་སྒྲིག་འཛུགས་ལ་དགོས་མཁོ་བྱུང་བའི་ཚེ། ང་ཚོ་ཅིག་འགྲོ་ཆོག་ཆོག་ཡོད་རྒྱུ་ཅིག་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་བྱས་གང་ལྟར་འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ཡ་དེ་ཚོ་སྟབས་བདེ་པོ་བཟོ་བའི་ཐོག་ལ་ཡིན་ན་ངེད་ཀྱི་ཐོག་ལ་འདི་ག་ལ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བཏོན་ཡ་གི་འཆར་གཞི་དང་ཨ་ནི་འདུན་པ་ཡོད། འདི་བྱེད་དགོས་ཡ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་མཐོང་གི་འདུག་ང་ཚོ་གལ་སྲིད་འདི་བསྒྱུར་བཅོས་མ་བཏང་བ་ར་བྱས་ན་ཨ་ནི་ཆུ་ཐོན་སོང་ཟམ་པ་ག་ལེར་ཞུ་བ་ལབ་ཡ་གི་གནས་སྟངས་ཅིག་ཆགས་དུས་ཆགས་མ་སྲིད་པ་ཞིག་མེད་དུས་སྐབས་སུ་ང་ཚོ་ཚང་མས་ཀྱི་གུ་ཡངས་ཀྱི་བསམ་བློ་དེ་འཁྱེར་བྱས། དངོས་གནས་ཆུ་མ་ཡོང་གོང་ནས་རགས་དང་རྐྱེན་མ་ཡོང་གོང་ནས་བཟློག་པ་ཟེར་བའི་དཔེ་ལྟར་སྔོན་ཚུད་ནས་ཅིག་གི་འཆར་གཞི་སྒྲིག་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད། དེ་ནས་ང་ཚོ་བོད་མི་སྤྱིའི་གི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཡང་ལས་འགུལ་སྤེལ་དགོས་ཡ་དེ་འདྲ་འདུག་བསམ་གྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད། ཟླ་དྲུག་ཕུ་དྲུག་མང་པོ་ཅིག་ཆགས་བསྡད་ཀྱི་ཡོད་པའི་གི་རྣམ་པ་ཅིག་འདི་ག་རེ་མངོན་གསལ་དོད་པོ་འདི་ག་རེ་འདུག་ཟེར་ན། མིའི་སེམས་ཁམས་འཕྲོད་བསྟེན་དེ་ཅིག་བརྟན་པོ་ཡག་པོ་ཞིག་མེད་པའི་གི་རྣམ་པ་ཅིག་མཐོང་དུས་སྐབས་སུ། ད་ངས་ཀྱི་འདི་དེ་ཕལ་ཆེར་འཕྲོད་བསྟེན་ལས་ཁུངས་དང་ཆོས་དོན་ལས་ཁུངས་ཀྱི་བརྒྱུད་ནས་ད་གང་ལྟར་ལས་འགུལ་ཅིག་མཉམ་དུ་ཅིག་སྤེལ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། སོ་སོ་རང་ཉིད་ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཆེད་ལས་པ་ཅིག་ཡིན་དུས་སྐབས་སུ། ང་ཚོའི་མི་མང་ཚོ་དངོས་གནས་སེམས་ཁམས་འཕྲོད་བསྟེན་འདི་ལྷག་པར་དུ་མི་གཞོན་པ་ཚོ་ལ་ཡ་སེམས་ཁམས་འཕྲོད་བསྟེན་འདི་ཅིག་གི་བརྟན་པོ་ཡག་པོ་ཅིག་བཟོ་དགོས་ཡ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ང་རང་ཚོ་ལ་ཡ་ནང་དོན་རིག་པ་ལབ་དུས་སྐབས་སུ་དངོས་གནས་ཕུན་སུམ་ཚོགས་པ་ཅིག་ཡོད་དུས་སྐབས་སུ་འཛམ་གླིང་སྤྱི་ལ་ཡ་མགོན་དུ་འགྱུར་ཐུབ་ཡ་གི་རི་སོར་སེ་དེ་བེད་སྤྱོད་བཏང་བྱས། དང་པོ་ཡིན་ན་ང་རང་ཚོ་བོད་པ་སྤྱི་ལ་ཡ་ཕན་པའི་གི་ལས་འགུལ་དེ་འདྲ་མང་པོ་བརྩམ་ཡ་ཞིག་འདུག་བསམ་གྱི་འདུག་དེ་ག་ལ་ཡ་ངས་ཤུགས་རྒྱབ་ཡ་ཡིན། དེ་ནས་མཐའ་མ་དེ་ལ་ཡིན་ན། གནད་དོན་གལ་ཆེ་ཤོས་དེ་ཡིན་ན་ང་རང་ཚོ་བོད་པ་འདི་ཆབ་སྲིད་སྐྱབས་བཅོལ་བ་ཅིག་རེད། འདི་བྱེད་དུས་སྐབས་སུ་བོད་དོན་བདེན་མཐའ་གསལ་ཡག་གི་ཐོག་ལ་ཡིན་ན་ལས་འགུལ་སྤེལ་དགོས་ཀྱི་རེད། ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་དགོས་ཀྱི་རེད། ད་དེ་ལ་ཡིན་ན་ཁོང་སྲིད་སྐྱོང་མཆོག་གིས་འགན་འཁྱེར་བའི་ཐོག་ནས་དྲིལ་བསྒྲགས་བརྒྱུད་ནས་ད་གང་ལྟར་ཕྱི་རྒྱལ་དོན་གཅོད་ཁག་རེད། འདི་དང་འབྲེལ་བའི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་རྣམ་པ་ཚོ་གིས་སྐུ་ལས་ཞེ་པོ་ཅིག་ཡག་པོ་སྐྱོན་གྱི་ཡོད་རེད། ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ཁག་དེ་ཚོ་གིས་སྐུ་ལས་སྐྱོན་གྱི་ཡོད་རེད། ཁོང་རྣམ་པ་ཚོ་ལ་ཡང་ངེད་ཀྱིས་རྒྱབ་སྐྱོར་ཞུས་བྱས་གང་ལྟར་ང་ཚོའི་གི་ལས་དོན་ཆེ་ཁག་དེ་ཚོ་ལ་ཡང་བདེ་བླག་ཏུ་སྒྲུབ་ཐུབ་ཡ་ཐོག་ལ་ཡིན་ན་སོ་སོའི་ངོས་ནས་རྒྱབ་སྐྱོར་ག་རེ་ཞུ་དགོས་ན་འདི་ཞུ་ཡ་གི་ཆོད་སེམས་བརྟན་པོ་ཡོད། འདི་བྱེད་དུས་ད་གནད་དོན་འདི་ཚོ་རིགས་འདི་ཚོ་ཐོག་ལ་ཡང་ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་རེད། ཁྱེད་རྣམ་པ་ཚོ་གིས་གལ་སྲིད་གནད་དོན་ངས་སྐད་ཆ་བཤད་བཞག་པ་འདི་ལ་ཡང་གནད་འགག་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་གཟིགས་ཀྱི་ཡོད་ན། ངེས་པར་དུ་ངའི་ཀེན་ཌི་ཌེ་སི་དེ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཟེར་ངས་དེ་འབོད་སྐུལ་ཞུ་གི་ཡིན། ང་གལ་སྲིད་རྒྱབ་སྐྱོར་ཐོབ་པ་ར་བྱས་ན་ངས་ཁྱེད་རང་ཚོ་ལ་ཡང་དམ་བཅའ་ག་རེ་ཕུལ་གྱི་ཡིན་ཟེར་ན། དངོས་གནས་སྤྱི་པའི་རྩ་དོན་དོན་དག་ལ་ལས་ཀ་བྱེད་དང་བྱེད་ཨ་ཅང་ཅང་། ང་ཚོ་འཛིན་སྐྱོང་བཀའ་ཤག་འདི་གྲོས་ཚོགས་ལ་ཡ་ཨེ་ཀའུན་ཊེ་བི་ལི་ཊི་དགོས་རེད་ལབ་ནས་ག་དུས་ནས་བཤད་བསྡད་ཀྱི་ཡོད་རེད། ལན་འདེབས་འདི་དགོས་རེད། འདི་ནང་བཞིན་གྱི་ང་ཚོ་སྤྱི་འཐུས་ཡིན་པ་ལ་བྱས་ནས་མི་མང་ལ་ཡ་ལན་འདེབས་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངས་ཁྱེད་རང་ཚོ་ལ་ཡ་འབྲེལ་བ་དམ་ཟབ་ངང་ནས་ཁྱེད་རང་ཚོ་གི་དྲི་བ། དོགས་འཆར། དེ་གི་བསམ་ཚུལ་དགོངས་འཆར་ག་རེ་ཡོད་པ་ལ་བྱས་ནས་དེ་ལ་ཡ་ངས་ལན་འདེབས་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་ཕུལ་ཐུབ་པ་ཞིག་བྱེད་ཀྱི་ཡིན་ཟེར་ངས་དམ་བཅའ་ཕུལ་གྱི་ཡོད། འདི་བྱེད་དུས་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་ཏན་ཏན་གནང་གི་རེད་བསམ་གྱི་འདུག་རྒྱབ་སྐྱོར་ཙམ་མ་ཡིན་པ་ཨ་ནི་དེ་གང་མང་མང་གཞན་པ་ལ་ཡ་བརྒྱུད་སྐུལ་གནང་རོགས་གནང་། ངས་ཀྱི་ཡིན་ན་གོང་དུ་ཞུས་པ་ནང་ལྟར་རེད། སྤྱི་པའི་འཐུས་མི་ཚད་ལྡན་ཅིག་བྱེད་ཀྱི་ཡིན་ཟེར་ལབ་ནས་ངས་ཁྱེད་རང་ཚོ་ལ་ཡ་དམ་བཅའ་འདུག་བརྟན་པོ་ཕུལ་གྱི་ཡོད། རིམ་པས་ལ་ཡ་སོ་སོའི་གི་འཆར་སྣང་གཞན་པ་དེ་ཚོ་ཡིན་ན་རྒྱས་པ་དེ་ཞུས་ཆོག་པ་ཅིག་སླད་མ་བྱས་རིང་ལྷན་རྒྱས་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ། བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་བཀྲ་ཤིས་སྨོན་ལམ་དུ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་།